ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་23དང་། ཕྱི་ལོ་2024ལོའི་ཟླ་བ་5པའི་ཚེས་1རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྒྱ་གར་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་ཁྱིམ་མེག་གྷན་ཉིན་སློབ་དང་རྡ་ཤོད་བོད་ཁྱིམ་གངས་སྐྱིད་དཔེ་སྟོན་སློབ་གྲྭར་འཚམས་གཟིགས་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་མཉམ་ཞུགས་གནང་བའི་སྐོར། དང་བླངས་དཔྱ་དངུལ་འབུལ་ཆེད་བརྒྱ་ཆ་90ཆག་ཡང་གི་དུས་རྒྱུན་ཕར་འགྱངས་དང་འབྲེལ་དཔྱ་དངུལ་ལག་དེབ་གསར་བཟོ་བརྒྱུད་རིགས་ནས་སྤྱི་ཟླ་5པའི་ཚེས་10འགྱངས་མེད་ཐོ་གཞུང་ཕུལ་དགོས་པའི་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཧྥ་རན་སིར་རིང་མིན་སླེབས་ལ་ཉེ་བའི་དུས་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧྥ་རན་སིའི་རྒྱལ་ས་པེ་རིས་དུ་ཧྥ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨན་དྲེ་ག་ཏོ་ལིན་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་བཞེས་གནང་བའི་མཛད་སྒོར་ཕེབས་ཞུགས་གནང་འདུག་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེག་རོན་མཆོག་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་བསྐྱོན་པའི་སྐུ་པར་ཞིག་འབུལ་ལམ་ཞུས་པ་དང་འབྲེལ་བོད་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧྥ་རན་སིར་ཕེབས་ཐོན་མ་གནང་གོང་ལ་སུད་སི་རྒྱལ་ས་བན་དུ་སུད་སི་རྒྱལ་ཡོངས་གྲོས་ཚོགས་National Council་གྱི་ཚོགས་གཙོ་སྐུ་ཞབས་ཨེ་རིག་ནུས་བྷ་མར་མཆོག་གིས་གཙོས་པའི་སུད་སི་གྲོས་ཚོགས་འཐུས་མི་དང་སུད་སི་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་29ཉིན་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་མ་ཡ་གྷ་རཱབ་ལགས་དང་། གྲོས་ཚོགས་འཐུས་མི་བྷར་བྷ་ར་གྷ་སི་ལགས། གྲོས་ཚོགས་འཐུས་མི་ཧྥེ་བྷི་ཡན་མོ་ལི་ན་ལགས། གྲོས་ཚོགས་འཐུས་མི་ནིག་གྷ་གྷར་ལགས་བཅས་ནས་སུད་སི་གྲོས་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་འདུག། སུད་སི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་མོལ་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་ལ་གདོང་ལེན་བྱེད་པར་བོད་མི་དང་ཡུ་གུར། ཧོང་ཀོང་བ། ཐའེ་ཝན་བཅས་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། རྒྱ་ནག་ནང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་ན་ཕྱི་ནང་གི་སྟོབས་ཤུགས་གཉིས་ཚང་དགོས་པར་བོད་མི་རྣམས་ནང་གི་སྟོབས་ཤུགས་ཡིན་པར་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་བཞིན་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། གྲོས་ཚོགས་འཐུས་མི་རྣམས་ནས་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་གླེང་སློང་དང་ལྷག་པར་དུ་འཛམ་གླིང་སྤྱི་དང་བྱེ་བྲག་ཏུ་ཡུ་རོབ་ཁྱོན་ཡོངས་ནས་རྒྱ་ནག་གཞུང་ལ་ལྟ་ཕྱོགས་བཟང་པོ་མེད་པའི་དུས་སྐབས་འདིར་སུད་སི་གཞུང་ངོས་ནས་རྒྱ་ནག་དང་འབྲེལ་བ་གནང་བའི་སྐབས་སུ་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་སྲིད་བྱུས་བཟུང་དགོས་པའི་ཞབས་སྐུལ་གནང་འདུག། གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་མོལ་གནང་བའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་དོན་ཁང་གི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། སྤྱི་ཟུར་ཟམ་གདོང་བྱམས་པ་ཚེ་རིང་ལགས། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་ཐོ་མཱས་བུག་ལི་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་གྲོང་པ་ཚང་དངོས་འདུན་རྒྱ་མཚོ་ལགས། ཚོགས་གཞོན་ཀ་རང་སྐལ་བཟང་རྣམ་རྒྱལ་ལགས། སུད་སི་ཨོཊ་ཝིལ་ཨེམ་སི་གྲོང་སྡེའི་སྤྱི་ཁྱབ་པ་གངས་གཞོན་ཚང་རྣམ་རྒྱལ་ལགས་སོགས་ལྷན་བཅར་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་ཨི་ཊ་ལི་དང་ཨོ་སི་ཀྲི་ཡ། འཇར་མ་ནི་བཅས་སུ་འཚམས་གཟིགས་གནང་གི་ཡོད་པ་རེད། བཞུགས་སྒར་གངས་སྐྱིད་སིལ་སྤོལ་རྩེད་ཐང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་རྡ་ས་ས་གནས་གཞོན་ནུ་ལྷན་ཚོགས་གཉིས་ཀྱི་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྒྱ་གར་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་ཞིག་གོ་སྒྲིག་ཞུས་ཡོད་པ་དང་། སིལ་སྤོལ་འགྲན་བསྡུར་འདི་ཡི་ཉིན་མཐའ་མའི་རྩེད་འགྲན་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་ཞུགས་གནང་འདུག། རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྒྱ་གར་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་ཐེངས་21པ་འདིའི་ཐོག་ལ་བུའི་རུ་ཁག་12དང་བུ་མོའི་རུ་ཁག་བཞི་མཉམ་ཞུགས་ཀྱིས་བུའི་མཐའ་མའི་རྩེད་འགྲན་འདི་བཞིན་བོད་དམག་རུ་ཁག་Red Devils་དང་རྡ་ས་གངས་ཅན་པ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་བོད་དམག་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དང་། བུ་མོའི་མཐའ་མའི་རྩེད་འགྲན་ནང་ལ་མུན་སེལ་རུ་ཁག་དང་ངང་རྒྱུད་རུ་ཁག་གཉིས་ནས་མུན་སེལ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཁ་སང་རེས་གཟའ་མིག་དམར་ཉིན་བོད་ཁྱིམ་མེག་གྷན་ཉིན་སློབ་དང་རྡ་ཤོད་བོད་ཁྱིམ་སློབ་གྲྭར་འཚམས་གཟིགས་དང་། ད་རིང་རེས་གཟའ་ལྷག་པའི་ཉིན་གངས་སྐྱིད་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གོང་ཞུས་སློབ་གྲྭ་ཁག་སོ་སོར་འཚམས་གཟིགས་གནང་བའི་སྐབས་སུ་སློབ་གྲྭའི་དགེ་ཆེ་གཙོས་པའི་དགེ་ལས་སློབ་ཕྲུག་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། ཤེས་རིག་བཀའ་བློན་མཆོག་གིས་སློབ་གླིང་གི་འཛིན་ཁང་སོ་སོ་དང་སྡོད་ཁང་། སྨན་ཁང་། དཔེ་མཛོད་སོགས་སྡེ་ཚན་ཁག་ལ་གཟིགས་སྐོར་གནང་བ་མ་ཟད། སློབ་གྲྭའི་དགེ་ལས་དང་སློབ་མ། སློབ་ཕྲུག་གི་ཕ་མ་སོ་སོར་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་ཡོད་པ་རེད། འཛམ་བུ་གླིང་ན་སྐད་གྲགས་ཡོད་མཁན་བཟང་སྤྱོད་ཡིན་ན་རེད། སློབ་སྦྱོང་ཡིན་ན་ག་ཡོད་པ་དེ་ཚོ་དགེ་རྒན་གྱི་ལག་པ་ནས་ཡར་འགྲིག་གི་མ་གཏོགས་ཏོག་ཞེ་པོ་ཅིག་ཆགས་རྒྱུ་སུ་ཡོད་ད། APJ Abdul Kalam ཁོང་གིས་ག་དུས་ཡིན་ན་དགེ་རྒན་ཁོ་རང་དགེ་རྒན་ཡིན་ག་ཚོད་ག་ཚོད་བསྟན་གྱི་འདུག་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགེ་རྒན་ལ་མཐོང་ཆུང་ནམ་ཡང་ག་དུས་ཡིན་ན་དགེ་རྒན་ཟེར་རྩ་ཆེན་པོ་ཡིན་ཅིག་བརྩི་གི་ཡོད་རེད་པ། དེ་འདྲའི་བརྩིས་པའི་སྐབས་ལ་ང་ཚོའི་གི་འགན་ཆེ་རུ་ཕྱིན་སོང་བ། ང་ཚོ་དགེ་རྒན་ཡིན་པའི་ཆ་ནས་འགན་འཁུར་ཡ་དེ་ཧ་ལས་པ་ཡག་པོ་ཞིག་གནང་ཐུབ་འདྲ་བྱས་ན་ཨ་ནི་ཞེ་དྲག་རླབས་ཆེན་པོ་ཅིག་གི་ལས་ཀ་ཅིག་རེད། ཐའེ་ཝན་ཨེ་ལན་རྫོང་དུ་རྟེན་གཞི་བྱས་པའི་རྒྱ་བརྒྱུད་རྨ་བྱ་རྒྱལ་པོའི་དགོན་པ་དབུ་འབྱེད་མཛད་སྒོ་ཞིག་དང་། ད་ག་ནང་བཞིན་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་དང་། དཔལ་ས་སྐྱའི་མཁན་ཆེན་ཀུན་དགའ་དབང་ཕྱུག་རིན་པོ་ཆེ་མཆོག་གི་རྗེས་དྲན་མཆོད་འབུལ་སྨོན་ལམ་བཅས་སོ་སོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལྷན་ཞུགས་གནང་འདུག་དེ་ཡང་ཉེ་ལམ་ཕྱི་ཚེས་27ཉིན་ཨེ་ལན་རྫོང་དུ་རྟེན་གཞི་བྱས་པའི་རྒྱ་བརྒྱུད་རྨ་བྱ་རྒྱལ་པོའི་དགོན་པ་དབུ་འབྱེད་མཛད་སྒོར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་། དོན་ཁང་གི་ལྟ་གྲུབ་སློབ་དཔོན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ། དོན་ཁང་གི་སློབ་སྟོན་པ་སྐུ་ཞབས་ཀྲུང་ཀྲི་ལགས། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་གཙོས་པའི་དད་ལྡན་མང་ཚོགས་2000ལྷག་ལྷན་འཛོམས་གནང་ཡོད་པ་དང་། མཛད་སྒོའི་ཐོག་ལ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཆོས་ལུགས་དང་ཆོས་བརྒྱུད་ཕན་ཚུན་མཐུན་སྒྲིལ་གྱི་ཞི་བདེ་སྤྱི་ཚོགས་ཤིག་བསྐྲུན་རྒྱུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དགོངས་གལ་ཆེན་ཞིག་ཡིན་པ་གསུངས་འདུག་ཡང་ཉིན་དེའི་ཉིན་རྒྱབ་ཏུ་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་རྒྱལ་ས་ཐའེ་པེར་སྐོང་ཚོགས་གནང་བའི་སྐྱབས་རྗེ་བཟོད་པ་རིན་པོ་ཆེ་མཆོག་སྐུ་ཚེ་འཕེན་པ་རྫོགས་ཏེ་ལོ་1འཁོར་བའི་མྱ་ངན་རྗེས་དྲན་ཐོག་ལ་ལྷན་ཞུགས་གནང་འདུག་ལ། ཕྱི་ཚེས་28ཉིན་ཐའེ་ཝན་དུ་རྟེན་གཞི་བྱས་པའི་ས་སྐྱའི་ཆོས་ཚོགས་དང་ཐའེ་ཝན་དུ་ཡོད་པའི་རྫོང་སར་བཤད་གྲྭའི་དགེ་འདུན་པ་རྣམས་ནས་རྫོང་སར་མཁན་ཆེན་ཀུན་དགའ་དབང་ཕྱུག་རིན་པོ་ཆེ་མཆོག་དགོངས་པ་རྫོགས་ཏེ་ལོ་16འཁོར་བའི་རྗེས་དྲན་སྨོན་ལམ་ཐོག་ལ་ཡང་ལྷན་ཞུགས་གནང་འདུག་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་དང་བླངས་དཔྱ་དངུལ་ལག་དེབ་གསར་བཟོ་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་བོད་རིགས་ལོ་མང་དཔྱ་དངུལ་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མི་ཡི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད་དཔྱ་དངུལ་གྱི་བརྒྱ་ཆ་90ཆག་ཡང་ཞུ་རྒྱུའི་དུས་ཡུན་ཟླ་བ་6རིང་ཕར་འགྱངས་གནང་རྒྱུའི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་བཞིན། དཔྱ་དངུལ་ལག་དེབ་གསར་བཟོ་གནང་བློ་ཡོད་རིགས་ནས་སྤྱི་ཟླ་5པའི་ཚེས་30འགྱངས་མེད་དཔལ་འབྱོར་ལས་ཁུངས་སུ་ཕུལ་ཐུབ་པ་བརྗོད་ཀྱི་འདུག། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་མཁྱེན་གསལ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ནི་བོད་མི་ལོ་མང་པོ་དང་བླངས་དཔྱ་དངུལ་ཕུལ་མ་ཐུབ་མཁན་ཚོ་དང་ནི་དང་བླངས་དཔྱ་དངུལ་ལག་དེབ་བཟོས་མ་ཐུབ་མཁན་གྱི་བོད་མི་ཚོ་ལ་བོད་ཀྱི་ཡུལ་མིའི་ལས་འགན་གོ་སྐབས་བསྐྲུན་ཡས་ཀྱི་ཆེད་དུ་ནི་ཕྱི་ལོ་2023སྤྱི་ཟླ་3པའི་ཚེས་31བར་དུ་ནི་དཔྱ་དངུལ་འབུལ་ཆད་ག་ཚོད་ཡོད་པ་དེ་ལ་ནི་བརྒྱ་ཆ་90ཆག་ཡང་དང་བརྒྱ་ཆ་10དེ་དོ་བདག་ནས་འབུལ་དགོས་ཡས། དེ་ཡང་ན་ནིང་ལོ་ཕྱི་ལོ་2023སྤྱི་ཟླ་4པའི་ཚེས་1ནས་བྱས་ནས་ནི་2024སྤྱི་ཟླ་3པའི་ཚེས་31བར་དུ་ལོ་1གི་རིང་ག་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གྲོས་ཆོད་གཏན་འབེབས་གནང་བ་གཞིར་བཟུང་ནི་ང་ཚོ་ལས་ཁུངས་ངོས་ནས་ནི་ས་གནས་ས་ཐོག་ལ་གསལ་བསྒྲགས་སྤེལ་བ་ནང་བཞིན་ནི་ས་གནས་མི་མང་ངོས་ནས་ནི་གོ་སྐབས་ཧང་སང་ཡང་ཡག་པོ་བཞེས་ཐུབ་པ་བྱུང་ཡོད་རེད། ཡིན་ན་ཡང་ཉེ་ཆར་སྤྱི་ཟླ་3པའི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་ལ་ནི་ད་དུང་ཡང་ནི་དཔྱ་དངུལ་ཆག་ཡང་གི་གོ་སྐབས་བཞེས་མ་ཐུབ་ནས་ལྷག་བསྡད་མཁན་མི་རེ་ཟུང་ཡོད་པའི་སྐོར་གླེང་སློང་བྱུང་བ་ལ་བརྟེན་ནས་ནི་ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ནི་ཟླ་བ་6རིང་ག་དཔྱ་དངུལ་ཆག་ཡང་གི་བཞེས་ཡས་ཀྱི་དུས་ཚོད་དེ་ཕར་འགྱངས་གནང་ཡོད་རེད་ལ་གསལ་བསྒྲགས་ཞུ་ཡ་ཡིན། ཨ་ནི་གསལ་བསྒྲགས་ཞུ་བ་ནང་བཞིན་ད་ད་ལྟ་ཆག་ཡང་གི་དུས་ཚོད་དེ་ག་ནས་ག་ཚོད་བར་དུ་རེད་ལ་ཞུ་བ་ཡིན་ན་ནི་ཕྱི་ལོ་2024སྤྱི་ཟླ་4པའི་ཚེས་1ནས་བྱས་ནས་ནི་2024སྤྱི་ཟླ་9པའི་ཚེས་30བར་དུ་ནི་རྣམ་པ་ཚོས་ཆག་ཡང་བཞེས་ཐུབ་པ་གནང་དགོས་ཀྱི་ཡོད་རེད་ལ་ཞུ་ཡ་ཡིན། ཨ་ནི་ད་དུང་གི་རྣམ་པ་ཚོ་ས་གནས་ས་ཐོག་ལ་ཆག་ཡང་བཞེས་ཡས་ཀྱི་གོ་སྐབས་ལུས་བསྡད་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་ས་གནས་སོ་སོའི་གི་རང་བདེན་ཚོགས་ཆུང་བརྒྱུད་ནས་གོ་སྐབས་དེ་བཞེས་གནང་རོགས་གནང་ལ་ཞུ་ཡས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞུགས་མཁན་ཡིན་པ་ཡིན་ན་ཨ་ནི་བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ། དེ་མིན་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ནས་ངེས་པར་དུ་བཞེས་གནང་རོགས་གནང་ལ་ནི་འབོད་སྐུལ་ཞུ་ཡ་ཡིན། འབོད་སྐུལ་གཉིས་པ་འདི་ག་རེ་ཡིན་ལ་ཞུས་པ་ཡིན་ན། ད་དཔྱ་དངུལ་ཆག་ཡང་བཞེས་པའི་གི་རྗེས་ལོ་ནས་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་དང་བླངས་དཔྱ་དངུལ་གྱི་འབུལ་འབབ་ཀྱི་ཁྲིམས་ཡིག་ནང་ལ་ཨ་ནི་བོད་ཀྱི་ཡུལ་མིའི་ལས་འགན་གཅིག་དེ་དང་བླངས་དཔྱ་དངུལ་འབུལ་ཡས་ཀྱི་དུས་ཐོག་ལ་འབུལ་ཡས་ཀྱི་ལས་འགན་དེ་བསྐུར་བཞག་ཡོད་རེད། རྣམ་པ་ཚོའི་ངོས་ནས་ཨ་ནི་ལོ་ལྟར་དང་བླངས་དཔྱ་དངུལ་མ་ཆད་པ་ཕུལ་རོགས་གནང་ལ་ནི་འབོད་སྐུལ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། གོང་དུ་ད་ལྟ་དཔྱ་ཁྲལ་ཚན་པའི་འགན་འཛིན་དབྱངས་ཅན་ལགས་ནས་དཔྱ་དངུལ་ཆག་ཡང་དང་འབྲེལ་བའི་སྐོར་ལ་ལམ་སྟོན་ཅིག་ཕེབས་ཡོད་རེད། སྤྱིར་བཏང་ནས་ལམ་སྟོན་ད་ག་རང་ཅིག་ད་སྤྱི་ཟླ་9པའི་ཏ་རིག་30བར་དུ་ཆག་ཡང་གི་གོ་སྐབས་འདི་བཞེས་ཡ་ཡོད་རེད། ད་ང་ཚོའི་ད་ལྟ་གྲངས་ཐོ་ཚན་པ་ནས་དཔྱ་དངུལ་ལག་དེབ་བཟོ་ཡ་གི་ད་ང་རང་ཚོ་ཚན་པ་ཆགས་བསྡད་ཡོད་རེད། དེ་ནས་སྤྱི་ཟླ་4པའི་གི་ཚེས་11ཉིན་མོ་དེ་ལ་ད་ལྟ་ཡོངས་ཁྱབ་གསལ་བསྒྲགས་ཅིག་ས་གནས་སྐུ་ཚབ་དོན་གཅོད་ཁག་རེད། ས་གནས་འགོ་འཛིན་ཁག་རེད། ས་གནས་འགོ་འཛིན་དང་ས་གནས་སྐུ་ཚབ་དོན་གཅོད་མེད་ས་ཁག་ད་ལྟ་རང་བདེན་ཚོགས་ཆུང་ཁག་ཅིག་ལ་ད་ལྟ་འདུག་སེ་ང་ཚོ་ཡོངས་ཁྱབ་གསལ་བསྒྲགས་ཤིག་ཕྱིན་ཡོད་རེད། དེ་ནང་ལོགས་ལ་ད་ལྟ་བོད་མི་ད་ལོ་མང་པོ་རིང་ག་དཔྱ་དངུལ་ལག་དེབ་བཟོས་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་ཕྱི་ཟླ་5པའི་གི་ཚེས་11འགྱངས་མེད་ཅིག་འདུག་སེ་ཅིག་ཐོ་གཞུང་འདི་འདུག་སེ་ཡང་གནང་ཐུབ་པ་བྱེད་རོགས་བྱེད་ལབ་ནས་ནང་དོན་འདི་འདུག་སེ་འཁོད་བསྡད་ཡོད་རེད། ད་འདི་འཁོད་དགོས་རྒྱུ་མཚན་འདི་ག་རེ་རེད་ལབ་ན། ང་ཚོ་འདི་ནས་ཐོ་གཞུང་འདི་འབྱོར་བ་ཡིན་ན། ད་ལྟ་སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དེ་གླེང་མོལ་ཅིག་བྱུང་ཡོད་རེད། མི་མང་པོ་ཅིག་ལ་ད་ལྟ་གི་ཆག་ཡང་གོ་སྐབས་བཞེས་མ་ཐུབ་པ་རེད། དཔྱ་དངུལ་ལག་དེབ་ཡང་བཟོས་མ་ཐུབ་པའི་དཀའ་ངལ་འདི་འདུག་ཅེས་ད་འདོད་ཅིག་ལྷག་བསྡད་ཤག་ལ་གོ་ཡ་ཞིག་འདུག་ད་འདི་ཡིན་པ་ཡིན་ན་ད་ལྟ་འདི་དུས་ཚོད་འདི་ནང་ལོགས་ལ་རྣམ་པ་ཚོ་གི་ཐོ་གཞུང་ཅིག་འདུག་ཟེར་ཡ་གནང་ཡོང་བ་ཡིན་ན། ང་ཚོའི་འདི་བང་རིམ་སྒྲིག་སྟངས་ཅིག་ལ་ཁྱད་པར་འགྲོ་གི་འདུག་ཨ་ནི་འདིའི་ཐོ་གཞུང་འདི་འབྱོར་བ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ཨ་ནི་སྐབས་མཚམས་ཀྱི་གོང་རིམ་ལ་སྙན་སེང་ཞུས་ནས། ཨ་ནི་འདི་གཞིར་བཟུང་གིས་ག་འདྲས་ཅིག་གནང་དགོས་འདུག་ཅིག་འདུག་ཅིག་མ་ས་གནས་ས་ཐོག་ལམ་སྟོན་ཕེབས་ཀྱི་རེད། སྤྱི་བཏང་ནས་དེབ་གསར་བཟོ་གཅིག་པུ་ཡིན་པ་ཡིན་ན་གསར་བཟོ་གི་ད་ལས་རིམ་འདི་མུ་མཐུད་ནས་ཡོད་པ་རེད། ད་ལྟ་ང་ཚོས་ཀྱི་5་པའི་11་ནང་ལོགས་ལ་འདུག་ཅིག་ཐོ་གཞུང་ཡར་གནང་ཚར་བ་ཅིག་ལ་འདི་ད་ལྟ་དཔྱ་དངུལ་ཆག་ཡང་བཞེས་མཁན་གཅིག་པུ་ལ་གོ་དགོས་ཀྱི་རེད། སྤྱི་ཡོངས་ཀྱི་ད་ལྟ་དེབ་བཟོ་ཡ་གི་གོ་སྐབས་འདི་དེ་དུས་རྒྱུན་ནང་བཞིན་ཡོད་པ་རེད་ཟེར་ནས་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།